ངས་ཁྱེད་རང་ཚོ་ལ་གང་བློ་མ་ཁྱེད་རང་ཚོ་སྐྱོར་སོང་ཨ། ད་གི་གང་བློ་བློ་གྲོས་དྲི་བའི་འཕྲིན་ལས་འདི་ལུང་འདི་འདོན་གི་རེད། ལུང་། Oral transmission རེད་བ། བྱས་ཙང་ཁྱེད་རང་ཚོ་ཡག་པོ་ཅིག་ཉན་བྱས་རེད་བ། ཨ་ནི་མཉམ་དུ་སྐྱོར་དགོས་མ་རེད། ཉན་བསྡད་འགྲིག་ཧ་གོ་སོང་ཨ། ས་གཞི་སྤོས་ཀྱི་ཆུ་ཤིང་མེ་ཏོག་བཀྲམ། དྲི་རབ་ཡེ་ཤེས་ཉི་ཟླས་བརྒྱན་པ་དེ། སངས་རྒྱས་ཞིང་དུ་དམིགས་ཏེ་དབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་མཆོད་པར་ཞུ། ཨི་དཾ་གུ་རུ་རཏྣ་མཎྜལ་ལམ་ནི་ཡ་ཏ་ཡ་མི། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གང་གི་བློ་གྲོས་ཇི་སྙེད་ཁ་ཚ། བླ་མ་དང་མགོན་པོ་རྗེ་བཙུན་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། གང་གི་བློ་གྲོས་ཇི་སྙེད་དྲི་བྲལ་ཉིད་དང་རྣམ་དག་ཟླ་ཟེར་བཞིན། ཇི་སྙེད་འགྲོ་ཀུན་ཇི་བཞིན་གཟིགས་ཤིང་ཉིད་ཀྱི་ཐུགས་ཀར་ལེགས་པར། གང་དག་སྲིད་པའི་བཙོན་རར་མ་རིག་མུན་འཐུམས་སྡུག་བསྔལ་གྱིས་གཟིར་བའི། འགྲོ་ཚོགས་སྡུག་བསྔལ་འབུ་ཆེན་ཟླ་ཟེར་ཡན་ལག་དྲུག་ཅུའི་དབྱངས་ལྡན། གྲུ་དང་ཕྱི་རོལ་ཉོན་མོངས་ཀྱི་ནང་ལས་ཀྱི་ལྕགས་སྒྲོག་གྲོལ་མཛོད་ཅིག། མ་རིག་མུན་སེལ་སྡུག་བསྔལ་སྙིང་པོ་ཇི་སྙེད་སྩོལ་མཛད་རིགས་ལྡན། གདོད་ནས་དག་ཅིང་ས་བཅུའི་མཐར་སོན་ཡོན་ཏན་ལྷུན་རྫོགས་རྒྱལ་སྲས་སྤྲུལ་པའི་སྐུ། བཅུ་ཕྲག་10་དང་12་རྒྱན་ལྡན། བདག་བློའི་མུན་སེལ་འཇམ་པའི་དབྱངས་ལ་འདུད། ད་ཁྱེད་རང་ཚོ་རྗེས་ཟློས་བྱས། རི་པིཊ། ཨོཾ། ཨ་ར། པཉྩ། ན། དི། ཨོཾ། ཨ་ར། པཉྩ། ན། དི། ཨོཾ། ཨ་ར། པཉྩ། ན། དི། མཚན་ལྡན་ཁྱོད་ཀྱི་མཁྱེན་རབ་འོད་ཟེར་གྱིས། བདག་བློའི་གཏི་མུག་མུན་པ་རབ་བསལ་ཞིང་། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱི་སྐུ་ལ། ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་ཕྱག་འཚལ་ལོ། ཨོཾ། མ་ཎི། པདྨེ། ཧཱུྃ། ཨོཾ། མ་ཎི། པདྨེ། ཧཱུྃ། ཨོཾ། མ་ཎི། པདྨེ། ཧཱུྃ། དགེ་བ་འདི་ཡིས་མྱུར་དུ་བདག། སྤྱན་རས་གཟིགས་དབང་གྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། ཁྱོད་ཀྱི་ས་ལ་འགོད་པར་ཤོག། ས་གཞི་སྤོས་ཀྱི་ཆུ་ཤིང་མེ་ཏོག་བཀྲམ། རི་རབ་ཡེ་ཤེས་ཉི་ཟླས་བརྒྱན་པ་དེ། སངས་རྒྱས་ཞིང་དུ་དམིགས་ཏེ་དབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་མཆོད་པར་ཤོག། ཨི་དཾ་གུ་རུ་རཏྣ་མཎྜལ་ལམ་ནི་ཡ་ཏ་ཡ་མི། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན་གྱིས། བཟང་པོ་སྤྱོད་མཆོག་རབ་ཏུ་བསྔོ་བར་ཞུ། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་ཞིག། ཡོངས་རྫོགས་རྒྱ་ཆེན་སྨོན་ལམ་གང་མཛད་པའི། འབྲས་བཟང་དོན་དེ་མྱུར་དུ་འཆར་བ། སྣང་སྟོང་ཆོས་ཉིད་བཟང་པོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་ཀུན་གྱི། ལས་འབྲས་བསླུ་མེད་བདེན་དོན་བདག་ཅག་གིས། བདེན་པའི་སྨོན་ལམ་སྐྱེ་མེད་མྱུར་དུ་ཞུ། Thank you, thank you. ད་དེ་རིང་འདི་ང་རང་ཚོའི་རེད་བ། ཨིང་ལན་བོད་ཀྱི་དོན་གཅོད་ཁང་གི་ཨ་ནི་ཐེབས་རྩའི་ཐོག་ནས་གཟིགས་རྟོག་འོག་ལ་ཡོད་པའི་ཨ་ནི་ལོན་ཌོན་བོད་ཀྱི་ད་ཞུ་བའི་སྐད་ཡིག་དང་རིག་གཞུང་སློབ་གྲྭར་བཅར་ནས་ཨ་ནི་གཙོ་བོ་ད་ད་རིང་འདི་བོད་ཀྱི་སྐུ་ཚབ་དོན་གཅོད་རེད། ཨ་ནི་དོན་གཅོད་ཁང་ཕྱག་ལས་གནང་མཁན་རེད། ད་ནང་བཞིན་དེ་གའི་སློབ་གྲྭའི་ཕྱག་ལས་གནང་མཁན་དང་རྒན་ལགས་རྣམ་པ་དང་ཨ་ནི་སློབ་ཕྲུག་རེད། ཨ་ནི་ཡང་དེ་མ་ཡིན་པའི་ཁྱེད་རང་ཚོ་དེ་འདུས་དེ་མང་པོ་འབྲེལ་ཡོད་ཕ་མ་དང་དེ་འདྲ་ཡོད་ཀྱི་རེད། ཚང་མ་མཇལ་བ་ཞེ་དྲག་དགའ་པོ་བྱུང་། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ངས་མང་པོ་ཞུ་མི་དགོས་བྱས། ད་གཙོ་བོ་དེ་ང་རང་ཚོ་ཁ་སང་རེད། བོད་གངས་ཅན་གྱི་ལྗོངས་དེ་ཨ་ནི་པའི་ལོ་རྒྱུས་ཡོད་པ། ང་ཚོའི་བོད་དེ་པའི་རིག་གཞུང་ཕྱུག་པོ། ལྷག་དོན་དུ་སངས་རྒྱས་ཀྱི་ཆོས་ཆ་ཚང་བ་དྲི་མ་མེད་པ་ཐ་དད་པ། དེ་འདྲས་ཀྱི་ད་བོད་རྒྱལ་ཁབ་དེ་ཨ་ནི་ཁ་སང་ད་རང་དབང་ཆ་ཚང་དེ་ཨ་ནི་ཤོར་ཕྱིན་ནས་ཨ་ནི་ང་ཚོ་བོད་པ་དེ་གའི་དེ་ད་ཉུང་ཤས་ཅིག་ བཙན་བྱོལ་ནང་ཕེབས་ཐུབ་པ་མ་གཏོགས་བོད་པ་མང་ཆེ་འདི་ད་བོད་ནང་ལྷག་བསྡད་ཡོད་རེད་པ། བྱས་ཙང་འདི་འདྲས་ཀྱི་གནས་སྟངས་ཅིག་གི་འོག་ལ་བོད་ནང་ལ་ཡོད་པའི་བོད་མི་ཚོ་ལ་རང་དབང་དང་ཨ་ནི་ཅིག་ག་སོགས་རེད་ད། ག་སོགས་རེད། རང་དབང་མེད་པ་ཨ་ནི་ཅིག་ད་རྒྱ་ནག་གི་ད་བཙན་གནོན་འོག་ལ་གནས་ཕྱིན། ཨ་ནི་སེམས་ནང་བསམ་ངན་ཁ་ནས་བཤད་མ་ཐུབ་ཡ་གི་གནས་སྟངས་ཐབས་སྐྱོ་པོ་ཅིག་སྒང་གནས་བསྡད་དུས། ང་ཚོ་ད་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་རྗེ་བཀའ་དྲིན་དང་རྒྱལ་བ་རིན་པོ་ཆེའི་དབུ་མཛད་པའི་སྟོན་འཁོར་ཉུང་ཤས་ཅིག་ད་བཙན་བྱོལ་དུ་ཚུར་ཕེབས་ཐུབ་པ་བྱུང་ནས། དེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་ད་བཙན་བྱོལ་ནང་བོད་པའི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་ཞེ་པོ་ཅིག་གི་ད་ཆ་ཚང་བ་དང་ཨ་ནི་དེ་གའི་ཡག་པོ་ཞེ་པོ་ཅིག་གནས་ཐུབ་པ་དེ་འདྲ་བྱུང་ཡོད་རེད་པ། ད་ཡིན་ནའི་རིམ་པས་རིམ་པས་བོད་པ་ཚོ་ཕྱི་རྒྱལ་ཕྱིན། ཡུ་རོབ་དང་ཨ་མི་རི་ཀ་དང་། དེའི་ཐོག་ནས་ཕན་ཐོགས་ཆེན་པོ་བྱུང་ཡོད། དཔལ་འབྱོར་དང་ཤེས་ཡོན་དང་། ད་འཕྲོད་བསྟེན་དང་གང་ཅིའི་ཐད་ནས་ཕན་ཐོགས་ཆེན་པོ་བྱུང་ཡོད། རེད་དེ། ད་རྒྱ་བལ་འབྲུག་གསུམ་ནང་ལ་ཡོད་པ་ནང་བཞིན་གྱི་ང་རང་ཚོའི་བོད་པའི་སློབ་གྲྭ་ཟུར་དུ་བྱས་བོད་པའི་གཞིས་ཆགས་ཟུར་དུ་མེད་དུས། ཨ་ནི་ཅིག་བོད་ཀྱི་སྐད་ཡིག་དང་བོད་རེད་པ་ད་རིག་གཞུང་ལ་རང་བཞིན་གྱི་ད་ཁོ་ག་སོགས་རེད། བཅུག་མ་ཐུབ་པའི་ད་ཁོ་ཉམས་ཉེས་ཅིག་འགྲོ་ཡ་གི་ད་རྐྱེན་ཆེན་པོ་ཞིག་རེད་འདུག་བ། བྱས་ཙང་འདི་འདྲའི་གི་གནས་སྟངས་ཅིག་ནང་གནས་དུས་ཙམ་ནས་ད་གིན་ནི་དོན་གཅོད་ཀྱི་ཐོག་ནས་གཟིགས་པ་བསྐྱངས། ཨ་ནི་ལྷག་དོན་དུ་ལ་ཌན་ནང་གི་བོད་པ་ཚང་མའི་ཐོག་ནས་མཉམ་རུབ་གནང་ཨ་ནི་ཕྱག་ལས་གནང་མཁན་རྒན་ལགས་རྣམས་ཚོ་ཐུགས་འགན་བཞེས་ནས་གཙོ་བོ་དེ་བོད་སྤྱི་པའི་རྩ་དོན་ལ་བོད་པའི་ཆོས་ཀྱི་རིག་གཞུང་མི་ཉམས་རྒྱུན་འཛིན་ཡོང་ཡ་ཆེད་དུ་སློབ་གྲྭ་དེ་འདྲ་བཙུགས་པ་དེ་དཔེ་ཡག་པོ་རེད། བྱས་ཙང་ཁྱེད་རང་ཚང་མ་ལོ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། ད་ངས་ད་ནམ་རྒྱུན་ནས་ཞུ་གི་ཡོད། ང་ཚོ་བོད་ཟེར་མཁན་དེ་གནས་མ་གནས་ཟེར་དེ་བོད་པའི་མི་ཐོག་རྗེས་མ་དེར་རག་ལས་ཀྱི་ཡོད་རེད། བོད་པའི་རེད་པ། མི་ཐོག་རྒན་པ་ཚོ་ཕྱག་ལས་༸གོང་ས་༸སྐྱབས་མགོན་ཆེན་པོས་དབུ་མཛད་པའི་མི་ཐོག་བགྲེས་པ་ཚོས་སྐུ་ངལ་བརྒྱ་ཕྲག་དུ་མ་མཛད་ནས་སྐུ་ངལ་ཤུགས་ཆེན་པོ་ཞེ་པོ་བསྐྱོན་ནས། ང་ཚོ་ད་ལྟ་བར་དུ་ད་ང་ཚོ་ཟ་ཆོག་ཆོག་བསྡད་ཆོག་ཆོག་འཐུང་ཆོག་ཆོག་ད་ལྟ་བཤད་ཆོག་ཆོག་དེ་ཁོང་རྣམ་པ་ཚོ་ཐུགས་རྗེ་ལ་བརྟེན་ནས་བྱུང་བ་རེད། བྱས་ཙང་དེ་འདྲ་ཡིན་དུས་ད་ང་རང་ཚོའི་རེད་པ། ཨ་ནི་ཅིག་ཕ་གིའི་བོད་ཀྱི་ཆོས་དང་རིག་གཞུང་བོད་རྒྱལ་ཁབ་དེ་ང་རང་ཚོ་དུས་ནམ་ཡང་བློས་བཏང་ཡ་ཅིག་མེད་པ་ཡིན་དུས། བོད་རྒྱལ་ཁབ་གནས་པ་ལ་བོད་པའི་རིག་གཞུང་དང་བོད་པའི་སྐད་ཡིག་མེད་ན། ཨ་ནི་བོད་རྒྱལ་ཁབ་ཟེར་དེ་མིང་སྟོང་པ་ཙམ་རེད་པ། བྱས་ཙང་དེ་འདྲ་ཡིན་དུས། ཨ་ནི་ཅིག་ད་ཤ་ཁྲག་རུས་གསུམ་ནི་ཕ་མ་སྔོན་མ་སྔོན་མ་ཕ་མ་དེ་བོད་པ་རེད། ཅིག་ངའི་ཕ་མ་པཱ་ལགས་མིང་ལ་ཡང་བཀྲ་ཤིས་ཟེར་གོ་ཟེར། ཨ་མའི་མིང་ལ་དབྱངས་ཅན་ཟེར་གོ་ཟེར་མཁན་སོགས་ཅིག་མ་གཏོགས་ཅིག་གི་ཨ་ནི་ག་གེ་མེད་མཁན་ཆགས་འདུག་པ། བྱས་ཙང་དེ་ཡིན་དུས་ད་བོད་ཟེར་མཁན་དེ་གནས་པ་དང་བོད་མི་རིགས་གནས་ཡ་བོད་པའི་ཆོས་དང་རིག་གཞུང་སྐད་ཡིག་གནས་དགོས་ཀྱི་རེད་པ། བྱས་ཙང་དེ་ཡིན་དུས་འདིའི་ཐོག་ལ་ཡ་ད་ནི་ད་ལྟའི་འདིའི་ཐོག་ནས་རིག་གཞུང་སློབ་གྲྭ་ཐོག་ནས་གནང་དགོས་པ་རེད། ཁྱེད་རང་ཚོ་ཏན་ཏན་སྐུ་ངལ་མང་པོ་ཡོད་ཀྱི་རེད། ཡིན་ནའི་དཔེ་ཐུགས་ཁུར་ཆེན་པོ་བཞེས་ནས་འབྲེལ་ཡོད་ཚང་མ་ལོག་གནང་བ་ཞེ་དྲག་ཡག་པོ་རེད། ཨ་ནི་གཙོ་བོ་དེ་ད་རེད་པ། མི་ཐོག་གཞོན་པ་དེ་ག་དེ་ཡག་པོ་ཅིག་སྐྱེད་སྲིང་ཡག་པོ་ཅིག་བྱེད་ཐུབ་ཡ་ཅིག་ཚང་མ་ལོག་ཐུགས་ཁུར་ཤུགས་ཆེ་ཙམ་བཞེས་ནས་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རེད་པ། ཨ་ནི་སྤྱིར་བཏང་མི་ད་རོལ་ཆ་དང་དེ་འདྲའི་མང་པོ་ཅིག་གི་གནང་དགོས་དེ་ཚོ་ཡག་པོ་ཞེ་དྲག་རེད་དེ། གཙོ་བོ་དེ་སྐད་ཡིག་རེད་པ། སྐད་ཡིག་ནང་ནས་སྐད་དེ་རེད་ཤག་བོད་སྐད་ཤེས་དགོས་ད། བོད་སྐད་དེ་ཡག་པོ་བྱུང་ན་བོད་ཡིག་སྦྱང་ཡ་ལ་དཀའ་ངལ་ཡོད་མ་རེད་ད། བོད་སྐད་དེ་ཡག་པོ་མ་ཤེས་ན་ཨ་ནི་བོད་ཡིག་དེ་སྦྱང་ཟེར་ན་ཁག་པོ་རེད་པ། བྱས་ཙང་ང་ཚོ་རིག་གཞུང་སློབ་གྲྭ་ནམ་རྒྱུན་གསུང་གི་ཡོད་དེ་སྐད་ཀྱི་སྦྱོང་བརྡར་སྤྲད་ས་ཞིག་མི་འདུག་པ། དེ་བྱས་ཙང་ཕྲུ་གུ་ཚོ་ཁྲིམས་རུ་བཟོས་ནས། རིག་གཞུང་སློབ་གྲྭའི་ནང་ལ་ཡོད་དུས་བོད་སྐད་རང་རྒྱག་དགོས་འདུག་ད་ཨ་ནི་ལྷག་དོན་དུ་ནམ་རྒྱུན་ནང་ལ་ཡ་ཕ་མ་དང་དེ་ཚོའི་ཐོག་ནས་བོད་སྐད་རང་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རེད་པ། གཞན་བོད་སྐད་དེ་བེད་སྤྱོད་མེད་མཁན་ཅིག་རེད་འདུག་པ། ཁོ་དེ་ཆོ་ག་བཏང་ཡ་སོགས་ཅིག་ཁོ་དེའི་སོགས་ཅིག་མ་གཏོགས་ཨ་ནི་དཀའ་ངལ་ཆེན་པོ་རེད་འདུག་པ། ད་ཕྲུ་གུ་ཚོ་ཁག་ཡོད་མ་རེད་ད། ཁོ་ཚོ་ཁག་ཡོད་མ་རེད། ཁོ་ཚོ་ལ་གོ་སྐབས་དང་ཁོར་ཡུག་ཆ་ཚང་ང་ཚོ་བསྐྲུན་དགོས་འདུག་པ། བྱས་ཙང་འདི་ཡིན་དུས་བོད་སྐད་དེ་ཡག་པོ་ཤེས་ཐུབ་པ་བྱས། བོད་སྐད་མ་ཤེས་མཁན་དེ་ཚོ་སྡུག་ཅག་རེད་དེ་ངས་རྩ་བ་ནས་ཞུ་གི་ཡོད་མ་རེད། ཡིན་ནའི་བོད་སྐད་ཤེས་ཐུབ་པ་བཟོ་ཡ་དེ་ང་རང་ཚོའི་ལས་འགན་རེད་ལ་ང་ཚོ་བྱེད་དགོས་ཀྱི་ཡོད་རེད། དེ་ཡོང་ཡ་དེ་རིག་གཞུང་སློབ་གྲྭའི་ཐོག་ནས་གནང་གི་ཡོད་དགོས་ཀྱི་ཡོད་རེད་ལ། མི་རེ་ངོ་རེ་ཁྱིམ་ཚང་ནང་བྱེད་དགོས་རེད་ད། ནང་ལ་བོད་སྐད་དང་བོད་སྐད་བེད་སྤྱོད་མ་བཏང་པ་ཡིན་ན་ཨ་ནི་དེ་སློབ་གྲྭ་གཅིག་པོ་བོད་སྐད་ཀྱི་བྱས་པ་ཡིན་ན་དེ་ཁག་པོ་རེད་པ་ད། བྱས་ཙང་ཁོར་ཡུག་དེ་ཆ་ཚང་པའི་ཕྱོགས་གང་ས་ནས་བསྐྲུན་ཐུབ་པ་ཞིག་གནང་དགོས་ཡོད་རེད། རེད་པ། འདི་གནང་ཡ་དེ་དག་ཡང་ཅིག་ཚང་མ་དགོངས་པ་འཁོར་བ་ད་ཡོད་ཀྱི་རེད། གཅིག་བྱས་ན་ཡང་དགོངས་པ་འཁོར་མེད་སྲིད་ཀྱི་རེད་པ། ཡང་འོ་དེ་ཡིན་དུས་ སྐད་ཡིག་རང་གི་ཐོག་ལ་རེད་བ། ཨ་ནི་སྐད་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བ། ཕྲུ་གུ་ཆུང་ཆུང་སྒང་ནས་ཨ་མའི་ཁོག་པ་ནས་སྐད་དེ་དང་པོ་སློབ་སྦྱོང་དང་པོ་སྤྲད་སྐད་འགྲོ་གི་རེད་བ། སྐད་ནས་ཨ་ནི་ཡི་གེ་ཟེར། ཨ་ནི་དེ་ནས་གཞི་ནས་ཕར་གཏིང་ཟབ་འགྲོ་ཡ་ཟེར་བ། བྱས་ཙང་འདི་སྐད་དེ་དགོས་ཡ་དཔེ་གལ་ཆེན་པོ་ཞིག་བོད་སྐད་དེ། འདིའི་ཐོག་ལ་ཚང་མ་ལོ་ཐུགས་ཁུར་ཆེ་ཙམ་བྱེད་ཐུབ་ན་ཡག་པོ་འདུག་ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཡང་ཅིག་དེ་རིང་ཁ་སང་དཀའ་ངལ་ཤུགས་ཆེན་པོ་འདུག་བ། ཕྱིའི་རྒྱལ་ཁབ་ཁག་ལ་ཡར་ཐོན་ཇི་ཙམ་ཡོད་པ་དེའི་ཚོད་དུ་སེམས་དཀའ་ངལ་མང་པོ་ཞིག་ཡོང་གི་འདུག་བ། ཙང་འདི་ཡིན་དུས་ང་ཚོ་གོམས་འདྲིས་ཅིག་སྒོམ་རྒྱག་ལེན་བྱས་དེ་འདྲས་ཀྱི་དཔེར་ན་མའིན་ཌ་ཕུལ་ནེ་སི་ཟེར་དེ་འདྲས་ཀྱི་ཅིག་དེ་གའི་ཆོས་ཚོགས་ཁག་དང་དེ་འདྲས་ལ་ཡང་དགེ་རྒན་ཡག་པོ་འགྲིག་འདུག་བ། དགེ་རྒན་མཚན་ལྡན་དེ་འདྲས། དེ་འདྲས་ལ་ཡང་རྟག་པར་ང་ཚོ་ནས་ཟླ་བ་རེ་རེ་ཙམ་རེ་བ་ཡང་དུས་སྐབས་དེ་འདྲའི་ཕྲུ་གུ་ཚོ་ཏོག་ཙམ་ཅིག་ཨ་སོགས་རེ་འདི་བྱུང་བ་ཡིན་ན་ཨ་ནི་སེམས་ཀྱི་ཨ་སོ་སེམས་ཁམས་ཀྱི་ཐོག་ནས་གལ་ཆེན་པོ་རེད་བ། མ་གཏོགས་གཞན་ནུབ་ཕྱོགས་རྒྱལ་ཁབ་འགྲན་བསྡུར་ཆེན་པོ་དང་དེ་འདྲའི་ཆེན་པོ་ཡོད་སའི་ས་གནས་ལ་ཡང་ཨ་ནི་ཅིག་སེམས་ཀྱི་བཟོ་ལྟ་སྤྲད་སྟངས་དེ་ཡག་པོ་མ་ཤེས་ན་ཨ་ནི་མང་པོ་སེམས་པ་མ་སྐྱིད་པ་ཆགས། ཨ་ནི་སྨན་མང་པོ་ཟ་དགོས་ཡ། ཨ་ནི་སྨྱོན་པ་ཆགས་ཡ། ཨ་ནི་སྡུག་ཉེས་ན་རང་ཤི་རྒྱག་ཡ་རུ་དེ་འདྲའི་ཉེན་ཁ་འདུག་བ། ཟེར་འདི་མ་ཡོང་ཡ་དོན་དག་ཨ་ནི་ཅིག་དེ་འདྲའི་གོམས་འདྲིས་ཀྱི་ཐོག་ལ་ཡང་ཏོག་ཙམ་ཐུགས་ཁུར་ཆེ་ཙམ་བཞེས་ཐུབ་ན་དེ་ཡག་པོ་འདུག་བསམ་གྱི་འདུག་ང་ཅག་ངས་ད་ཁ་སང་བསམ་འཆར་རང་གཉིས་ཡིན། སྐད་བོད་སྐད་ཤུགས་རྒྱག་ཡ་ཆེ། ང་ཚོ་ནང་མི་ཚོའི་ནང་ལ་ཡིན་ནའི་རེད། ཕ་མ་གཉིས་ཀྱི་ཐོག་ནས་ཡིན་ནའི་རེད། བོད་སྐད་རང་བེད་སྤྱོད་བཏང་ཡ་ཆེ། ཨིན་ཇི་མ་ཤེས་ཡ་དཀའ་ངལ་ཡོད་མ་རེད། ཉི་མ་ང་ཚོ་ཟེར་རེད། རྒན་པ་དེ་ཚོས་ཁ་སང་མི་ཁ་ཤས་བཤད་ཡོང་། ད་ཨིན་ཇི་དེ་མ་མཁྱེན་ན་ཕྲུ་གུ་ཚོས་ཨིན་ཇི་དེ་ཡར་རྒྱས་འགྲོ་གི་མ་རེད། ཨིན་ཇི་ཡར་རྒྱས་འགྲོ་མ་གཏོགས་སེམས་ཁྲལ་ཡོད་མ་རེད། དེ་ཁོ་ལུང་པ་ཁོ་ཕྱི་རྒྱལ་ལུང་པའི་ནང་བསྡད་ཨིན་ཇི་དེ་ཤེས་ཤེས་མ་རེད་བ། དེ་དཀའ་ངལ་ཡོད་མ་རེད། སློབ་གྲྭ་ཁོ་རང་ཨིན་ཇིའི་སློབ་གྲྭ་འགྲོ་གི་ཡོད་རེད་བ། ནང་ལ་བོད་སྐད་རང་རྒྱབ། དེ་ཅི་མི་རིགས་གཞན་པ་ཚོ་དེ་ཞུ་གི་འདུག་བ། ཝེ་ཏི་ནམ་སི་དང་རྒྱ་མི་དང་རྒྱ་གར་དེ་ཚོ་དཔེ་དེ་ཤུགས་ཆེན་པོ་ཡོད་རེད། མི་ཐོག་མང་པོ་སླེབས་ཚར་ནས་སོ་སོའི་སྐད་ཡིག་མ་བརྗེད་པ་བྱས། རིག་གཞུང་མ་བརྗེད་པ་ཡོང་གི་འདུག་བ། བྱས་ཙང་རིག་གཞུང་དེ་ཡག་པོ་བྱུང་ཡ་ཨ་ལ་སྔོན་ལ་སྐད་ཡིག་རེད་ཤག་སྐད་ཡིག་ནང་ནས་སྐད་རེད་ཤག་ག་ཚོད་སྐད་ཡིག་གཉིས་ཀྱི་ནང་ནས་ཡི་གེ་ནང་ཡི་གེ་དང་སྐད་གཉིས་ཀྱི་ནང་སྐད་རེད་ཤག་བྱས་ཙང་བོད་སྐད་དེ་ཤུགས་ཆེར་བཏང་ཡ་ཞིག་རེད་བ། བོད་སྐད་དེ་ཤུགས་ཆེར་བཏང་ཡ་གཅིག་བྱས། གཉིས་པ་དེ་ཨ་ནི་ནང་ཆོས་དང་ཨ་ནི་གོམས་འདྲིས་ཀྱི་ཐོག་ལ་རེད་བ། སྒོམ་ཉམས་ལེན་བྱས། སྒོམ་ཉམས་ལེན་ཞེ་པོ་གཏིང་ཟབ་འགྲོ་མ་རེད། ཨ་ནི་དྲན་པ་བསྟེན་ཡ་ཟེར་རོ། ད་ལྟ་ང་མའིན་ཌ་ཕུལ་ནེ་སི་ཟེར་རོ། ད་ཤ་མ་ཐ་ཟེར་དེ་འདྲས་ཡོད་ད། རེད་བ། ཨ་ནི་ཅིག་ཡ་རབས་བཟང་སྤྱོད་དེ་ཚོའི་སློབ་གསོ་དེ་སྤེལ་ཐུབ་བྱས་འདི་གལ་ཆེན་པོ་རེད་ཤག་འོ་དེ་དོན་ཚན་གཉིས་དེ་ངས་ཞུ་ཡ་ཡིན། འོ་དེ་དེ་འདྲས་བསམ་གོ་སོང་། ད་གཞན་པ་མང་པོ་ཞུ་མ་དགོས་བྱས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། དེང་སང་གཞོན་སྐྱེས་ཚོ་གི་ཕྱིའི་དངོས་པོའི་ཅ་ལག་ལ་དོ་སྣང་དང་དབྱིངས་ཤུགས་ཆེན་པོ་འདུག་ཨ་ནི་དེ་ཉུང་ཐབས་བཏང་ཡས་ནང་ཆོས་ནས་ཐབས་ལམ་ག་རེ་ཡོད་རེད། གཉིས་པ་དེ་རིན་པོ་ཆེ་ནང་ཆོས་མ་ཡིན་པ་ཧོ་པི་ག་རེ་ཡོད་རེད། དྲི་བ་གཉིས་པ་དེ་འདི་རེད་ཤག་རིན་པོ་ཆེ་ཆོས་ཀྱི་བྱ་བ་མ་བྱས་པ་ཨ་ནི་ཡང་རིན་པོ་ཆེ་རི་ལེག་སི་གནང་ཡ་ལ་ཧོ་པི་ག་རེ་ཡོད་རེད། དེང་སང་ཨ་ནི་ཕྱི་དངོས་པོ་ལ་ཡ་གཞོན་སྐྱེས་ཚོས་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་དེའི་ཐོག་ལ་ཡ་འགོག་ཐབས་ཀྱི་ཐབས་ལམ་ག་རེ་ཡོད་རེད། འདི་རེད་བ། གཉིས་པ་དེ་ཨ་ནི་ག་རེ་ཟེར། ཧོ་པི་ག་རེ་ཡོད། དེ་ལས་ཤིག་དོན་དག་རྡོག་རྡོག་ཕྱི་དངོས་པོའི་ཐོག་ནས་གལ་ཆེན་པོ་ཞེ་དྲག་ཡོད་རེད། ང་རང་ཚོར་ཕན་ཐོགས་ཞེ་དྲག་ཡོད་རེད། ཕྱི་དངོས་པོའི་ལྷག་དོན་དུ་ནུབ་ཕྱོགས་རྒྱལ་ཁབ་ད་ཡུ་རོབ་དང་ཨ་མེ་རི་ཀ་ལ་ཕྱི་དངོས་པོའི་ཡར་རྒྱས་ཤུགས་ཆེན་པོ་ཡོད་རེད་བ། འདི་ཕན་ཐོགས་ཞེ་དྲག་ཡོད་རེད། ལྷག་དོན་དུ་ཚན་རིག་གི་ཐོག་ནས་ཅིག་སྨན་བཅོས་བྱེད་ཡ་སྨན་ཁང་གི་ད་མོ་ཌརན་ཊེག་ནོ་ལོ་ཇི་དཔེ་ཕན་ཐོགས་ཆེན་པོ་ཡོད་རེད་བ། ཡིན་ནའི་ཕྱི་དངོས་པོ་གཅིག་པོ་གིས་ཨ་ནི་ག་རེ་ཟེར་དགོས་རེད། གཅིག་པོ་གིས་ང་རང་ཚོ་ཅིག་ག་རེ་ཟེར་དགོས་རེད། སེམས་ཀྱི་བདེ་སྐྱིད་ཆ་ཚང་བ་སྒྲུབ་ཐུབ་ཀྱི་རེད་པས་ཟེར་ན་འདི་སྒྲུབ་ཐུབ་ཀྱི་ཡོད་མ་རེད་བ། འདི་མེད་པ་དེ་རྒྱུ་མཚན་ཅིག་ཡོད་རེད་བ། རྒྱུ་མཚན། པུ་རུཕ་ཟེར་བ་རེད་བ། ད་འདི་ག་རེ་ཡོད་རེད་ཟེར་ན། ཕྱི་རྒྱལ་རྒྱལ་ཁབ་ཁག་དང་ཡར་ཐོན་ཅན་གྱི་རྒྱལ་ཁབ་ཨ་མེ་རི་ཁ་དང་ཡུ་རོབ་ནང་བསྡད་མཁན་མི། ཨ་ནི་དཔལ་འབྱོར་ཆེན་པོ་དངུལ་མང་པོ་ཡོད་པ། ཨ་ནི་ཤེས་ཡོན་ཆེན་པོ་ཡོད་མཁན་དེ་འདྲ་སེམས་པ་མ་སྐྱིད་པ་མང་པོ་ཞིག་འདུག་བ། སེམས་དཀའ་ངལ་དཔེ་ཆེན་པོ་འདུག་བ། འོ་འཛམ་བུ་གླིང་ནང་ལ་ཡ་སུ་སའིཌ་ཟེར་ཞུ་བ་དེ་འདྲ་སོ་སོས་སོ་སོ་ཤི་ཡ་ཞིག་ཁང་པའི་ཐོག་ཁ་ནས་མཆོངས་སྨན་ཟས་ནས་སོ་སོ་ཤི་འགྲོ་ཡ་དེ་འདྲ་མང་པོ་ཡོང་གི་འདུག་བ། དེ་མང་བ་དེ་ཡར་དེ་ཕྱི་དངོས་པོ་ཡར་རྒྱས་ཤུགས་ཆེ་བ་ཡོད་སའི་ལུང་པ་དེ་ཚོ་མང་བ་ཡོང་གི་འདུག་བ། དེ་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་ཕྱི་དངོས་པོ་གཅིག་པོ་ལ་བརྟེན་ནས་ཨ་ནི་སེམས་ཀྱི་བདེ་སྐྱིད་ཆ་ཚང་ཡོང་ཐུབ་ཀྱི་མེད་པའི་རྟགས་གསལ་པོ་བསྟན་པ་རེད་ད་དེ། བྱས་ཙང་དེ་འདྲ་ཡིན་དུས། ཕྱི་དངོས་པོ་དེ་ང་རང་ཚོ་དགོས་དགོས་ཀྱི་ཡོད་རེད། དེ་ལས་ང་ཚོས་ཕ་གིའི་ཕྱི་དངོས་པོ་དེ་ལས་ལོངས་སྤྱད་སྟངས་དེ་ང་རང་ཚོའི་སེམས་ཀྱི་ཐོག་ནས་རེད་བ། ཨ་ནི་ཅིག་ཕ་གིའི་སྟངས་འཛིན་བྱེད་སྟངས་དེ་བྱེད་མཁས་པོ་ཞིག་མ་བྱུང་ན། ཨ་ནི་སེམས་འཁྲུག་འགྲོ་ཡ། འདི་ཉེན་ཁ་ཆེན་པོ་འདུག་བ། བྱས་ཙང་འདི་ཡིན་དུས་ང་རང་ཚོ་ཕྱི་དངོས་པོ་ཡར་རྒྱས་དགོས་དགོས་ཀྱི་ཡོད་རེད་དེ། དགོས་པ་དེ་ཡང་ང་རང་ཚོས་དེ་ལ་ཡ་མཐའ་གཅིག་ཏུ་ཆགས་ཞེན་ཤུགས་ཆེན་པོ་རེད་བ། དེའི་ཐོག་ལ་ཡ་འཛིན་པ་ཤུགས་ཆེན་པོ་མེད་པ་ཅིག་གི་ཐོག་ནས། ཨ་ནི་ཡང་ང་རང་ཚོས་ག་ཟེར་དགོས་རེད། ད་ལོངས་སྤྱད་ཐུབ་པ་དེ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། སྤྱིར་བཏང་ཕེ་སི་ལི་ཊི་དགོས་ཀྱི་འདུག་གནམ་ཚ་བོ་ཡིན་ན་གྲང་གློག་དགོས་ཀྱི་འདུག་གནམ་གྲང་མོ་ཡིན་ན་ཚ་གློག་དགོས་ཀྱི་འདུག་དེ་ཚོ་ཚང་མ་ཕྱི་དངོས་པོ་ཡར་རྒྱས་ཕན་ཐོགས་ཆེན་པོ་འདུག་ད་ག་ནང་བཞིན་གྱི་སྨན་ཁང་གི་སྨན་བཅོས་བྱེད་ཡ་ད། ད་ག་ནང་བཞིན་དེ་དང་དེ་ཚོའི་མོ་ཌརན་ཊེག་ནོ་ལོ་ཇི་དཔེ་ཕན་ཐོགས་ཆེན་པོ་ཡོད་རེད། ཡིན་ནའི་དེ་གཅིག་པོ་གི་སེམས་ཀྱི་བདེ་སྐྱིད་ཆ་ཚང་ཡོང་གི་ཡོད་རེད་ཟེར་ན་དེ་ཡོང་གི་མེད་པ་རེད། བྱས་ཙང་དེ་ཡིན་དུས་ང་རང་ཚོས་ཕྱི་དངོས་པོ་དེ་བེད་སྤྱོད་བཏང་བ་ལ་དེ་ལ་ཡ་ཞེན་པ་མེད་པ་ཅིག་ཨ་ཊེ་ཆི་མེན་ཊི་མེད་པ་ཅིག་རེད་བ། ང་ཚོས་ག་ཟེར་དགོས་རེད། ང་ཚོས་དེ་ལ་ཡ་ཕེ་སི་ལི་ཊི་དེ་ང་ཚོས་དེ་ག་ཞུ་དགོས་རེད། ད་ལོངས་སྤྱད་དགོས་ཀྱི་ཡོད་རེད་བ། ལོངས་སྤྱད་པ་ཚར་དགོས་ཀྱི་རེད། ཕེ་སི་ལི་ཊི་མོ་ཌརན་ཕེ་སི་ལི་ཊི་ག་རེ་ཡིན་ནའི་དེ་ང་རང་ཚོས་ལོངས་སྤྱད་པ་ག་འདྲ་ཟེར་དགོས་རེད། ཡུ་ཊི་ལ་ཡི་ཛི་བྱེད་དགོས་རེད། ཡུ་ཊི་ལ་ཡི་ཛི་བྱེད་དགོས་དེ་ཨ་ཊེ་ཆི་བྱེད་ཀྱི་ཡོད་རེད། ཨ་ཊེ་ཆི་མེན་ཊི་བྱུང་བ་དང་ལམ་སང་སེམས་འཁྲུག་འགྲོ་གི་རེད། སེམས་འཁྲུག་འགྲོ་དུས་སེམས་ལ་དཀའ་ངལ་ཡོང་གི་རེད། སེམས་ལ་དཀའ་ངལ་ཡོང་དུས་ཨ་ནི་སེམས་སྨྱོན་པ་ཆགས་འགྲོ་གི་ཡོད་རེད། རླུང་ལངས་པོ་ཆགས་ཀྱི་ཡོད་རེད། ཨ་ནི་མང་པོ་ཅིག་སེམས་ཀྱི་དཀའ་ངལ་ཤུགས་ཆེན་པོ་ཡིན་ན་ཨ་ནི་རང་ཤི་རྒྱབ། ཆུ་ལ་མར་མཆོངས། ཨ་ནི་སྐེ་ཐག་པས་བསྡམས། ཨ་ནི་སྨན་མང་པོ་ཟས། སྨན་དཔེ་ཤུགས་ཆེན་པོ་ཞིག་ཟས་ནས་ཤི་འགྲོ་མཁན། དེ་འདྲ་མང་པོ་ཡོང་གི་འདུག་བ། ང་ཚོས་we need to utilize, ག་ཟེར་དགོས་རེད། But at the same time, we should not be attached. So we need to learn how to balance. རེད་བ། འདི་གལ་ཆེན་པོ་འདུག་དེ་གཅིག་བྱས། གཉིས་པ་དེ་ཨ་ནི་དུས་ཚོད་སྟོང་པ་ཡིན་དུས་ཨ་ནི་ག་རེ་དེ་ཧོ་བི་ག་རེ་རེད་ཟེར་བ། ཧོ་བི་ད་དམིགས་བསལ་གང་ཡང་མེད། ང་འདི་གོམ་པ་རྒྱག་ཡ་དགའ་པོ་ཡོད། གོམ་པ་ཉི་མ་གཅིག་ལ་ཀི་ལོ་མི་ཊར་7-8་གོམ་པ་རྒྱག་ཡོད། གོམ་པ་ཡག་པོ་རྒྱག་ན་ཨ་ནི་དེ་གཟུགས་པོ་དཔེ་བདེ་པོ་ཡོང་གི་འདུག་བ། གཞན་གཟུགས་པོ་དེ་གོམ་པ་རྒྱག་ཡ་དེ་ཊེ་རེཌ་མིལ་དང་དེ་འདྲ་ཕྱིན་ན་ཡང་དེ་སྐྱིད་པོ་ཡོང་གི་མི་འདུག་ཕྱི་ལོགས་ལ་གོམ་པ་རྒྱག་ཤིང་ནགས་དང་རི་དང་དེ་འདྲ། འདི་ཨ་ནི་དཔེ་སེམས་པ་ཡི་སྐྱིད་པོ་གུ་ཡངས་པོ། ཨ་ནི་ཨིན་ཝའི་རོན་མེན་ཊི་ཤིང་དང་དེ་ཡོད་རེད་བ། དེ་ཁོར་ཡུག་ཡག་པོ་ཡོད་དུས་དེ་སྐྱིད་པོ་འདུག་བ། འོ་དེ་གཅིག་དེ་ཡིན་ཟེར་རེད། Why do you celebrate Nokne and why is it specifically celebrated on the 15th of April? ཨ་ལས། ཨོ། ལགས་སོ་ལགས་སོ། སྨྱུང་གནས་འདི་ལྟར་དེ་ག་ཟེར་རེད། ཆོ་ག་དེ་འཕགས་པ་སྤྱན་རས་གཟིགས་ལ་བསྟན་པ་རེད་བ། དེ་སོང་ཁོང་། སྨྱུང་གནས་དེ་འཕགས་པ་སྤྱན་རས་གཟིགས་ཀྱི་གཙོ་བོ་དེ་འཕགས་པ་སྤྱན་རས་གཟིགས་ཡི་དམ་དུ་བྱས་ནས། དེ་བྱེད་དུས་ཙ་ནས་སྨྱུང་གནས་ཀྱི་ཨ་ནི་པའི་ཉམས་ལེན་བྱས་པའི་ཕན་ཡོན་ལ་བརྟེན་ནས་ཨ་ནི་པའི་ཡི་དྭགས་དང་ཨ་ནི་ད་ག་ནང་བཞིན་དུད་འགྲོ་དང་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཡང་ཨ་ནི་ཕན་པ་རྒྱ་ཆེན་པོ་འགྲུབ་ཀྱི་ཡོད། འདི་གསུངས་པ་བྱས་ཙང་འདི་ཡིན་དུས་སྨྱུང་གནས་འདི་ཕན་ཡོན་རྒྱ་ཧ་ཅང་ཆེ་བ་ཞིག་རེད་བ། སྨྱུང་གནས་is based on the practice of the deity སྤྱན་རས་གཟིགས། the ཁ་ས་Sanskrit ནང་so difficult to say. Avalokitesvara. Yeah. Sanskrit རེད་བ། Okay. Avalokitesvara deity, which is the deity of compassion. also it is to benefit particularly all sentient beings and particularly those who are in the lower realm, such as the hungry ghost and the hell realm. So this is considered very beneficial practice. Yeah. བཀྲ་ཤིས་བདེ་ལེགས་རིན་པོ་ཆེ་ལགས། ངའི་མིང་ལ་ཡེ་ཤེས་སྒྲོལ་མ་ཡིན། My first question is, how did you become a Rinpoche? And my second question is, what do you have to study about? ཐུགས་རྗེ་གནང་། Rinpoche, I was recognized as a Rinpoche, a reincarnation of a holy master. So we have, in Tibetan, we have this reincarnation system. And so when the previous Ling Rinpoche, who was the senior tutor to His Holiness the 14th Dalai Lama, he passed away in the year of 1983, in December. So as soon as he passed away, the household of Labrang and the followers of Kyabje Ling Rinpoche, they searched for the new reincarnation. So I was found, I was born in 1985, and I was found in 1987, seven, and approved by His Holiness. Under His Holiness Dalai Lama's guidance and instructions, they have did the search, and finally they found me. So then I was appointed as the reincarnation of the previous Kyabje Ling Rinpoche. So that was the process. It's the very brief. གཅིག་ལ་དྲི་བ་དེ་གཉིས་དང་། So, ཨ་ལས་འོང་། So I have to fill in to the shoes of the late Ling Rinpoche. And so in order to that to implement, I had to do all the further advanced Buddhist studies in the five major texts, and also including Tantra also, Sutra and Tantra. So I was put into the monastery in southern India in 1997 and on until 2016, and then 2016 I graduated. So that's the brief. Yeah. བཀྲ་ཤིས་བདེ་ལེགས་རིན་པོ་ཆེ། ངའི་མིང་ལ་བསྟན་འཛིན་པད་མ་ཧོར་མི་ཚང་ཡིན། ང་ལོ་7་ཡིན། རིན་པོ་ཆེ་ནས་ང་ཚོ་ལ་ཉིན་རེའི་མི་ཚེ་ནང་། ཉིན་རེའི་མི་ཚེ་ནང་ཡིན་ཟེར་རེད་པས། རེད་ཤག་དྲན་པ། གོང་འཕེལ། ཡར་རྒྱས། ཡར་རྒྱས། ཐབས་ལམ། ཐབས་ལམ། ལས་སླ་པོ་ཞིག་གསུང་རོགས་གནང་ཞུ། Can Rinpoche give us a simple way to improve our mindfulness in our daily life? Can Rinpoche, what was the question? You did well. Which one? Can you repeat? Can Rinpoche give us a simple way to improve our mindfulness in our daily life? ཨ་ལས་འོ། ཉིན་རེའི་ནང་དྲན་པ་བསྟེན་སྟངས་ག་འདྲ་བྱེད་དགོས་རེད། ཨོ་ལས་འོ། Very good question. Very important. and very practical question. So, you heard me? She's not hearing me. Wait, hello. I'm answering your question, okay? Yeah, very practical. I said your question was very practical. Very good question. You understood? Yeah, I think many of the suffering that humans, ག་སོགས་ད་སྡུག་བསྔལ་མྱོང་ཡ་དེ། Oh, many of the suffering we face in our daily life is due to not focusing our mind, and our mind too much scattering and too much anxiety. So this which brings about much suffering, particularly mental suffering. And the more we have mental suffering, then also our physical body is very related and dependent on, our mental state is very much dependent on physical body. So automatically physical body is affected. So it's very important that we must look into ourselves. We must concentrate. So that's why Buddha said in the three main practice that we need to practice ethics, we need to practice mindfulness or, what do you call it, the concentration. And one, we must have wisdom. With the concentration and with wisdom, we can overcome all the problems. So that's very important that we have to be mindful of what we do. So this is very important. And not whether you accept religion or not. This is a subject that anybody, anyone can do, and it can show a great effect. So meditation in daily life, even in the morning, if you start with 1 minute, 1 minute meditation, then gradually you can increase 2-minute meditation, 5 minutes meditation. 5 minutes meditation, you can stay for longer length, for like few months. Then 15 minutes can make a great effect. So I encourage you to do it. Start from now onwards. You heard me? What did I say? You forgot. This, this, this.